དེ་ཡང་འཛམ་གླིང་སྤྱི་ཐབ་རོགས་རམ་ཚོགས་པས་གསལ་བསྒྲགས་སྤེལ་དོན་དུ། རོགས་ཚོགས་འདི་ཡིས་བཟའ་བཅའ་ཊོན་100་ལྷག་ཙམ་ཞིག་འཁྱེར་བའི་གྲུ་གཟིངས་ཁག་སའི་པྲ་སི་མཚོ་ཐོག་བརྒྱུད་ནས་གྷ་ཛའི་ཕྱོགས་སུ་འགྲུལ་སྐྱོད་བྱེད་པའི་སྐབས་ལ་ཨི་སི་རལ་གྱིས་གནམ་ཐོག་ནས་གཏོར་རྒོལ་བྱས་པའི་ནང་ལ། རོགས་ཚོགས་འདིའི་ལས་བྱེད་མི་སྣ་བདུན་སྲོག་སྐྱོན་བྱུང་ཡོད་པ་རེད། ཁ་སང་རོགས་ཚོགས་འདིའི་འགན་འཛིན་མི་སྣ་ཁག་གིས་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཕུང་པོ་རྩིས་བཞེས་གནང་བ་དང་། སྲོག་སྐྱོན་བྱུང་བའི་གྲས་སུ་པེ་ལི་སི་ཐན་བ་མི་གཅིག་དང་ཨ་མི་རི་ཀ་བ་དང་དབྱིན་ཡུལ། ཨོ་སི་ཀྲི་ལི་ཡ་དང་པོ་ལན་བཅས་ཀྱི་མི་སྣ་བདུན་ཡོད་པ་རེད། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཧྥ་རན་སི་དུ་འཚམས་གཟིགས་ཀྱི་སྐབས་ལ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རོགས་ཚོགས་འདིའི་ལས་བྱེད་པ་དེ་དག་ནི་སྙིང་སྟོབས་ཅན་གྱི་གཞན་དོན་སྒྲུབ་མཁན་དཔའ་བོ་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། These people are heroes. ཁོང་ཚོ་ནི་དཔའ་བོ་རེད། ཁོང་ཚོ་ནི་མེ་ཡི་ཉེན་ཁ་ལ་འཛེམ་ཟོན་གནང་མཁན་མ་རེད། ཁོང་ཚོས་དཀའ་ངལ་ཆེ་བའི་གནས་སྟངས་ཀྱི་ནང་ལ་འགྲོ་བ་མིའི་རང་བཞིན་བཟང་པོའི་ཁྱད་ཆོས་དེ་དག་མཚོན་གྱི་ཡོད་རེད། དེ་བཞིན་སྐུ་ཞབས་བྷི་ལིན་ཀེན་གྱིས་དོན་རྐྱེན་དེ་བྱུང་ཚུལ་གྱི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱེད་དགོས་ཀྱི་རེད་ཅེས་དང་། པེ་ལི་སི་ཐན་གྱི་ཞི་བའི་མི་སེར་དང་རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་དེ་དག་སྲུང་སྐྱོབ་བྱ་རྒྱུ་དེ་ནི་གལ་འགངས་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་ཀྱང་ཁ་སང་གྷ་ཛའི་ནང་ལ་རོགས་ཚོགས་མི་སྣ་སྲོག་སྐྱོན་བྱུང་བའི་གནས་ཚུལ་དེ་ངོས་ལེན་གནང་བཞིན་དུ། གཏོར་རྒོལ་དེ་ནི་ཆེད་མངགས་བྱས་པ་ཞིག་མ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། לצערנו, ביממה האחרונה היה מקרה טרגי. བློ་ཕམ་གྱི་གནས་ཚུལ་ཞིག་ལ་ཉེ་ཆར་གྷ་ཛའི་ནང་ལ་ང་ཚོའི་དཔུང་དམག་གིས་ཆེད་མངགས་མ་ཡིན་པར་གནམ་ཐོག་ནས་གཏོར་རྒོལ་གྱི་ནང་ལ་ཉེས་མེད་མི་སྲོག་སྐྱོན་བྱུང་ཡོད་རེད། དམག་འཁྲུག་གི་ནང་ལ་དེ་འདྲ་ཡོང་གི་རེད། འོན་ཀྱང་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་དོན་རྐྱེན་འདིའི་ཐོག་ལ་བློ་ཕམ་ཆེན་པོ་གནང་གི་ཡོད་པ་རེད། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་གིས། Shocked and saddened to hear the reported deaths of aid workers. གྷ་ཛའི་ནང་ལ་རོགས་ཚོགས་མི་སྣ་སྲོག་སྐྱོན་བྱུང་བ་དེ་ལ་བློ་ཕམ་ཆེན་པོ་བྱུང་། ཁོང་ཚོ་ནི་གྷ་ཛའི་ནང་ལ་མི་མང་ཚོའི་དཀའ་ངལ་སེལ་ཐབས་ཀྱི་ལས་དོན་རླབས་ཆེན་བྱེད་མཁན་ཡིན་པས་ང་ཚོས་བསྔགས་བརྗོད་བྱེད་དགོས་ཀྱི་རེད། དེ་བཞིན་དོན་རྐྱེན་འདིའི་ནང་ལ་ཨོ་སི་ཀྲི་ལི་ཡའི་མི་སྣ་ཞིག་ཀྱང་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨལ་པ་ནེ་སི་གིས་གནས་ཚུལ་འདིའི་ནང་ལ་ལས་ཁག་ཡོད་མཁན་གྱིས་འགན་འཁྲི་དང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Australia expects full accountability for the deaths of རོགས་སྐྱོབ་ལས་བྱེད་སྲོག་སྐྱོན་གྱི་གནས་ཚུལ་འདིའི་ནང་ལ་ལས་ཁག་འགན་འཁྲི་དང་ལེན་བྱེད་དགོས་ཀྱི་རེད། འགྲོ་བ་མིའི་ཕན་བདེའི་ལས་དོན་བྱེད་མཁན་དང་ཉེས་མེད་ཞི་བའི་མི་སེར་རྣམས་སྲུང་སྐྱོབ་བྱེད་དགོས་ཀྱི་རེད། World Central Kitchen ཞེས་འཛམ་གླིང་སྤྱི་ཐབ་ཁང་ཞེས་པའི་རོགས་རམ་ཚོགས་པ་འདི་ནི་ཇེག་ཧོ་སེ་ཨན་ཏྲེས་ཀྱིས་གསར་འཛུགས་གནང་བའི་འཛམ་གླིང་གི་ནང་ལ་འཐབ་འཁྲུག་བྱུང་བའི་ས་ཁུལ་ཁག་གི་ནང་ལ་ཤིན་ཏུ་ཉེར་མཁོའི་བཟའ་བཅའ་སོགས་ཀྱི་རོགས་རམ་བྱེད་མཁན་གྱི་འགྲོ་བ་མིའི་ཕན་བདེའི་རོགས་རམ་ཚོགས་པ་ཞིག་ཡིན་པ་རེད། རོགས་ཚོགས་འདི་ཡིས་དེང་སྐབས་མཚོ་ཐོག་ནས་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་བཟའ་བཅའ་གཙོས་པའི་ཉེར་མཁོའི་དངོས་ཟོག་སྐྱེལ་འདྲེན་བྱས་ཏེ་རོགས་རམ་བྱེད་བཞིན་པའི་སྐབས་འདི་ལ་གནས་ཚུལ་འདི་བྱུང་ཡོད་པ་རེད། དམག་འཁྲུག་འདིའི་རྐྱེན་གྱིས་གནས་ཡུལ་ཁ་བྲལ་བའི་པེ་ལི་སི་ཐན་བ་འདི་ཡིས་བརྗོད་དོན། المطبخ العالمي هذا འཛམ་གླིང་སྤྱི་ཐབ་རོགས་རམ་ཚོགས་པ་འདི་ཡིས་ང་ཚོ་ལ་རོགས་རམ་གནང་གི་འདུག་རོགས་རམ་འདི་ཚོ་མེད་པ་ཡིན་ན་ང་ཚོ་ལྟོགས་རིས་ལ་ཤི་ཉེན་ཡོད་རེད། རོགས་ཚོགས་འདི་མེད་པ་ཡིན་ན་ང་ཚོ་གསོན་པོ་འཚོ་ཐུབ་ཀྱི་མ་རེད། མཐའ་དོན་དུ་སྔ་ལོ་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་དྲག་དམག་གིས་ཨི་སི་རལ་གྱི་ཐོག་ལ་གློ་བུར་དྲག་རྒོལ་དེ་བྱས་ཏེ་མི་གྲངས་1200བསད་པ་དང་། དེ་བཞིན་མི་གྲངས་250བཙན་ཁྲིད་བྱས་པའི་ཡ་ལན་དུ། ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་རྒོལ་དེ་འགོ་འཛུགས་བྱས་ཏེ་ད་ཆ་ཟླ་བ་དྲུག་ཙམ་སོང་བའི་སྐབས་འདི་ལ། གྷ་ཛའི་འཕྲོད་བསྟེན་མི་སྣ་ཚོས་གསུང་དོན་བྱས་པ་ཡིན་ན། པེ་ལི་སི་ཐན་གྱི་མི་གྲངས་32000ལྷག་ཙམ་ཅིག་སྲོག་སྐྱོན་བྱུང་ཡོད་པ་དང་། ད་ཆ་རྒྱལ་སྤྱིའི་རོགས་རམ་འདི་དག་ནི་གྷ་ཛའི་མི་མང་ཚོ་གསོན་པོར་འཚོ་གནས་ཀྱི་རེ་བ་བཅོལ་ཡུལ་མཐའ་མ་དེ་ཡང་ཆགས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།